འདི་ས་པཎ་གྱིས་རོལ་མོ་སོགས་ལ་མཁས་གྱུར་ན། ཚོགས་ཀྱི་ནང་ནས། ཚོགས་གཉིས་ཆགས་རོ། ཚོགས་ཀྱི་ནང་ནས་རྒྱན་ལྟར་མཛེས། རོལ་མོ་དང་རོལ་མོ། རོལ་མོ་ལ་ག་ཚོད་ཡོད་ཟེར་ན། འབུད་པ་དང་། བརྡུང་བ་དང་། དཀྲོལ་བ་གསུམ་ཡོད་རེད། རོལ་མོ་ཡིན་ན་ག་ཚོད་འདུག་གསུམ་ཡོད། ག་རེ། འབུད་པའི་རིགས་ལ་ཁ་ནས་མར་རེད། བརྡུང་བ་དེ། ཡར་ནས་མར་གཉིས་བྱས། དཀྲོལ་བ་དེ་གཅིག་གིས་རེད། གཅིག་གིས་རེད་ལ། གཅིག་གིས་དཀྲོལ་བ་དེ་དཀྲོལ་བ་ལ་རེད། གཉིས་ཀྱིས་དེ་རེ་བྱས་རེད་ལ། བརྡུང་བ་ལ་རེད། དཔེར་ན་རྔ་ལ་གཉིས་ཡོད་རོ། རྔ་གཡོག་དང་རྔ་གཉིས་དེ་རེ་ཞིག་ཡོད་རོ། རོལ་མོ་ལ་གཉིས་ཡོད་རོ། དེ་ནས་དྲིལ་བུ་དེ་ག་རེ། དཀྲོལ་བ། དྲིལ་བུ་དཀྲོལ་བ། སིལ་བ་ཡང་ལ་རེད། དྲིལ་བུ་སིལ་བ་ག་སིལ་ལ་རེད་རོ། དེ་ནས་འབུད་པ་དེ་ག་རེ། དུང་དཀར་ཁ་ནས་བྱས་ཏེ། དུང་དཀར། རྒྱ་གླིང་། དུང་དམར། རྐང་གླིང་། འདི་ཚང་མ་ག་རེ། འབུད་པ། འབུད་བརྡུང་དཀྲོལ་གསུམ་ལ་རེད་བ། དེ་རེད་ད་དེ། འོ་འདི་ཚོ་ལ་འབུད་བརྡུང་དཀྲོལ་གསུམ་ལ་མཁས་ན། ཚོགས་ཀྱི་ནང་ནས་རྒྱན་ལྟར་མཛེས། ཚོགས་པ་ཡོད་ར། ད་རྣམ་རོལ་གླིང་ཡིན་ན་རྣམ་རོལ་གླིང་ཁོ་རང་ཚོ་དཔལ་ཡུལ་ཡིན་ན། དཔལ་ཡུལ་གླིང་ནང་ལ་མི་དེ་མཁས་པ་བརྩི་ཡོད་རེད་ཟེར་བ། དཔེར་ན། གཏོར་མ་དེ། གཏོར་མ་དེ་ལ་དཀར་ཏིང་ཡོད་ན་གཏོར་མ་ཡག་པོ་ཡོད་རེད་མཐོང་གི་མ་རེད་བ། དཀར་ཏིང་རྒྱབ་བཞག་ན་གཏོར་མ་དེ་དཔེ་ཡག་པོ་མཐོང་གི་འདུག་འོ་དེ་ནང་བཞིན་མི་དེ་ལ་འབུད་བརྡུང་དཀྲོལ་གསུམ་གྱི་སློབ་སྦྱོང་ཡོད་ན། ཨ་ནི་མི་དེ་དེ་ནང་བཞིན་མཛེས་པོ་མཐོང་གི་རེད། རྒྱན་ནང་བཞིན་སྙིང་རྗེ་པོ་མཐོང་གི་རེད། ད་དེ་དེ་རེད་ད། དང་པོ་དེ་ནི་མ་དེ་རེད་ད་དེ། དེ་ནི་མ་རེད་དེ་ལ་ག་རེ་རེད། ཙུ་གེ་བྱེད་པ། ད་པི་པི་ཡོད་ར། པི་པི། དེ་ལ་པི་པི་ལབ། ག་རེ་ལབ་རེད། པི་པི། པི་པི། པི་པི་པི་པི། འགྱིག་ལས་བཟོ་བཞག་གི་དེ་ག་ལབ་རེད། འགྱིག་པི། འདམ་རྩྭ་ལས་བཟོ་འདམ་རྩྭ་ཡོད་ར། འདམ་བག་ལ་འགྱིག་གི་རྩྭ་ད་ག་རེ་བི་རི་ནས་རག་ཡོད་ར། ད་སང་ཉིན་ང་ཚོ་ཁྱེད་རང་ཁྱེད་ཚོ་ལ་ག་རེ་ལབ་རེད་ཟེར་ན། འདམ་རྩྭ་བཟོ་ཡ་དེ་ལབ་རེད། འདམ་བག་ལས་བཟོ་རྒྱུ་དེ་རྩྭ་གི་དེ་ལ་འདམ་པི། འགྱིག་ལས་བཟོ་རྒྱུ་དེ་ལ་འགྱིག་པི། སྤྱི་བཏང་མིང་དེ་ལ་འགྱིག་པི། ཧའོ་ས། དེ་ནས་པི་སང་ལ་ལོ་པི་སང་། པི་སང་ཟེར་དེ་རེད། དེ་ནས་དེ་ནང་ལོགས་ལ་ཅིག་ཡོད་རེད་དེ། རོ། ཨ་ནི་ཡ་ལས་མི་ལོ། པི་སང་ལ་དེ་ནང་ལོགས་དེ་ཞིག་འདུག་དེ་འདི་ལྕགས་འདུག་པི་པི་བཙུགས་ས་འདུག་དེ་ནས་དེ་བར་དུ་སྐོར་དེ་ཇོན་ཡོད་ནང་ལོགས་དེ་འདི་ཚོ་ཕྱི་ལོགས་ད་དེ་བཙུགས་ཡོད་རོ། དེ་ལ་ག་ལབ་རེད། དེ་མིང་ལ་ག་ལབ་རེད། པི་སང་། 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 པི་སང་ལ། ད་པི་སང་དེ་ནང་ལོགས་དེ་འགྲོ་ས་འདུག་ད་ཕྱི་ལོགས་ལ་དེ་ལ་ག་ལབ་རེད། བཙན་པར། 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 བཙན་པར་ཁྲི་སྐད། བཙན་པར་བཙན་པར་རེད་ལ། ད་དེ་ཡང་པི་སང་དང་བཙན་འདྲ་བོ་འདྲ་བོ་རེད། བཙན་པར་དང་གཅིག་པ་རང་རེད། དེ་གཉིས་རོ། པི་སང་དང་བཙན་པར། པི་སང་དང་ད་ནི་དེ་ཚིག་ནོར་དུ་མ་འདུག་དེ་འདི་དེ་དེ་ལེགས་པོ་རེད་རོ། པི་སང་བཙན་པར་ཁྲི་སྐད་ལ་དེ་ག་རེད། འདི་ནང་ལོགས་ཆགས་བསྡད་ཀྱི་རེད། ད་འདི་ཚོ་དེ་ཁྲི་སྐད་ལ་དེ་ད་དེ་འདི་ནང་སླེབས་ཡོད་ད། འདི་ནང་ལོགས་ལ་ཌིག་ཤ་ན་རི་ནང་ལོགས་དེ་སྨོན་ལམ་ཌིག་ཤ་ན་རི་འདུག་བ། དེ་ནི་ནང་ནང་ཊི་བེ་ཊན་ཡང་ཌིག་ཤ་ན་རི་ལ་ཞིག་ཏུ་པར་པོ་ཞིག་འདུག་ལ། འོ་འདི་ནང་ལོགས་ཡོད་རེད། ཁྱེད་རང་མི་སེ་ན། འདི་ལ་བཙན་པར་ཁྲི་སྐད་པི་སང་ལ་འདི་འདི་ལྕགས་དེ་ལ་ལབ་རེད་རོ། ཨ་ནི་འདི་ཕུ་ཏེག་ལ་འདུག་བ། ཕུ་ཏེག་ཕུ་སྐོར། འདི་མིང་ལ་ག་ལབ་རེད། ཕུ་ཏེག་འདི་མེད་ན་ཕུ་རྒྱབ་ཐུབ་རེད། འདི་འདི་ལྕགས་དེ་འདི་མེད་ན་ཕུ་ཕུ། འདིར་བྱེད་ལོག་རེད། ལོག་མ་རེད། འདི་བྱས་ནས་ག་རེ་རེད་ལ། ཕུ་ཏེག་ཕུ་སྐོར། ཕུ་སྐོར་འགྲོ། ཕུ་ཏེག་ཕུ་སྐོར་ཟེར་རོ། ཕུ་ཏེག་ཕུ་སྐོར། ད་འདི་ལ་ག་རེ་བཏང་ན་འདི་གོ་རིམ་ཚུགས་དགོས་རོ། འདི་འདི་འོག་འདི་ལ་ག་ལབ་རེད། བུམ་གདན། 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 འདི་ལ་བུམ་གདན། འདི་ལ་བུམ་གདན་ལ་རོ། འདི་ལ་བུམ་པ་རང་རེད། འདི་ལ་འདི་འདི་ཁོ་ན་འདི་བུམ་པ་ལེགས་པོ་རེད། འདི་ཁོ་རང་བུམ་པ་རོ། བུམ་པ། གསེར་བུམ་རོ། བུམ་པ་བུམ་པ་དེ་ང་རང་གཏོང་ན་ཡང་བུམ་པ་དེ་མ་རེད། འདི་ག་རེད། ཚེ་བུམ་གྱི་བུམ་པ་དེ་རེད། ཨ་ཁོ་སེ། འདི་ལ་ག་རེ་རེད། ཚེ་བུམ། ཚེ་བུམ། དེ་ལས་ཁོ་ན་ཚེ་བུམ་ལ། གྲུབ་པ་དེ་ཟེར་ན་ད་ནི་དེ་འདི་ནོར་བཞག་ཏོ། འདི་དེ་གཉིས་བྱས་བཞག་ཏོ། ཡ་མ་ཤོད་ཀྱི་རེད། འདི་ལ་བུམ་པ། འདི་ལ་ད་ཏོག་ལ་ཏོག་ལ་རེད་བ། ཏོག་བྱས་ར། ད་དེ། མདའ། རྒྱ་གླིང་གི་མདའ་ལ་འདི་ལ། འདི་ཤིང་འདི་ཤིང་། འདི་ནི་ཤིང་རེད་དོ། ནང་ལོགས་ཤིང་འདི་ལ་ག་ལབ་རེད། རྒྱ་གླིང་གི་མདའ། ཨ་ནི་འདི་ལ་གླིང་ཤིང་ཡང་ལ་གླིང་ཤིང་། ང་ཚོ་གླིང་ཤིང་འདི་ཡག་པོ་འདུག་ཟེར་བ། ང་ཚོ་གླིང་ཤིང་འདི་དཔེ་ཡག་པོ་འདུག་ཟེར་བ། གླིང་ཤིང་ཡག་པོ་འབར་གྱི་འདུག་ཟེར་བ། ཨ་ནི་བར་ཤིང་ཡང་ལ་ད་འདི་ནང་ཚང་མ་འདི་ཌིག་ཤ་ན་རི་ནང་འདུག་འདི་རོ། བར་ཤིང་། བར་ཤིང་ཡང་ལ་ད་རྒྱ་གླིང་གི་ལོ་རྒྱུས་ཡོད་ར། རྒྱ་གླིང་ལོ་རྒྱུས་དཔེ་མང་པོ་འདི་ནང་རི་སར་ཆི་བྱེད་རྒྱུ། རྒྱ་གླིང་ལ་རི་སར་ཆི་བྱེད་རྒྱུ་དཔེ་མང་པོ་ཡོད་ར། འདི་ནང་ལ་ད་མིང་འདི་འདྲ་མི་འདྲ་རེད་འདུག་ར། ཁོ་ཚོ་མཁས་པ་བཟོ་རྒྱུ་ད་ལོ་རྒྱུས་རེད་འདུག་དེ་འདྲ་དེ། འདི་ལ་ག་ལབ་རེད། ད་འདི་དཀྱིལ་ཁུང་ཅིག་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ལབ་པ་འདུག་ངས་དེ་ཐེ་མི་དྲུག་ལབ་འདུག་ངས་ཏིས་ནོར་འདུག་ཐེ་མི་ང་དྲུག་ཡིན་ས་རེད། ཐེ་མི་བདུན་ལབ་པ་འདུག་གཅིག་འོག་ལ་འགྲོ། ཐེ་མི་ག་ཚོད་འདུག་བདུན། ཐེ་མི་འདི་དཀྱིལ་ཁུང་འདི་ལ་ག་ལབ་རེད། ཐེ་མི། ཐེ་མི། དཀྱིལ་ཁུང་འདི་དཀྱིལ་ཁུང་ལབ་རེད། ཐེ་མི་དང་པོ། ཐེ་མི་གཉིས་པ། ཐེ་མི་གསུམ་པ། ཐེ་མི་བཞི་པ། ཐེ་མི་ལྔ་པ། ཐེ་མི་དྲུག་པ། ཐེ་མི་བདུན་པ། དེ་ཐེ་མི་དྲུག་ལབ་འདུག་དེ་ལ་ཐེ་མི་ག་ཚོད་རེད་ཟེར་ན། བདུན། བདུན་ལབ་པ་རེད། ཚིག་ཁྲི་ལབ་འདུག་ཚིག་ཁྲི་ལ་འདི་ཚོ་རེད། ཚིག་ཁྲི་གཅིག་ཚིག་ཁྲི་གཉིས། ཚིག་ཁྲི་བཞི། ཚིག་ཁྲི་ལྔ། ཚིག་ཁྲི་དྲུག་ཚིག་ཁྲི་བདུན། ཚིག་ཁྲི་ག་ཚོད་འདུག་བརྒྱད། བརྒྱད་དང་། ཚིག་ཕྲད་དེ་ལ་དྲུག་དེ་ནོར་རེད། ཚིག་ཕྲད་ཕྲ་དུབ། ཕྲ་དུབ་དབྱངས་ལབ་ཀྱི་རེད། ཕྲ་ལབ་ཀྱི་དེ་འདི་ཕྲ་རོ། དུབ་ལབ་ཀྱི་དེ་ང་ཚོ་དུ་བུ་ལབ་ཀྱི་དོ་དེ། དེ་ལ་ཟུར་མོ་དེ་ལ་དེ་གོ་ཡ་དེ་ལ་ག་རེ་དུ་བུ་ལབ་ཀྱི་རེད། ཕྲ་དུབ་དབྱངས་ལབ་ཀྱི་རེད། ཚིག་ཕྲད་དབྱངས་ལབ་ཀྱི་རེད་དོ། དེ་འདྲས་དེ་ནས་རྒྱ་གླིང་ཁོ་ལ་ད་ཧ་གོ་ས་འདི་ལ་ད་དུང་དེ་གཅིག་དེ་ཅི་ཡ་བྱས་ས་དོ་དེ། འདི་འདི་ག་འདི་ཁ་བོ་ཆེ་དོ་འདི་ལ། ཁ་བོ་ཆེ། ཁ་བོ་ཆེ་ཆིངས་མ། ཁ་བོ་ཆེ་དང་ཆིངས་མ་ད་ནི་འདི་འདི་གི་འདི་འདི། ཁ་བོ་ཆེ་ལ་དེ་ཆེན་པོ་དེ་ལ་ག་ལ་རེད་ཟེར་ན་ཁ་བོ་ཆེ། དགུ་པ་དེ་ལ་བྱེད་ལ་བྱེད་ལ་ད་ལྟ་དེ་སུ་མ་རེད། ཁ་བོ་ཆེ། འདི་ཚོ་ལ་ཆིངས་མ་ལབ་འདུག་འདི་ཚོ་ཆིངས་མ། ཆིངས་མ་དང་པོ། ཆིངས་མ་གཉིས་པ། ཆིངས་མ་གསུམ་པ། ཆིངས་མ་ལབ་རེད། མའོ་ཆ་འུ། ཆིངས་ང་ས་ཆིངས། ཆིངས་མ། ཁ་ཆེ་ནོ་ཆིངས། ཨོ་ད་དེ་ད་དེ་ནི་ཚང་མ་ས་ཟེར་བ། དེ་འདི་ལ་ག་ལ་ཆིངས་མ་ལ་འདི་ལ་ཁ་བོ་ཆེ་ལ། ཁ་བོ་ཆེ། འདི་ཁ་ཆེན་པོ་འགྲོ་བ་རང་། ད་དེ་ལ་མིང་བཏགས་པའི་རྒྱུ་མཚན་དེ་རེད་ད། མིང་བཏགས་པའི་རྒྱུ་མཚན་ག་རེ་ཟེར་ན། རོལ་མོ་ནང་ནས་སོགས་ཏེ་ད་ནི་རྒྱ་རོང་ནས་བྱུང་བའི་རྒྱ་གླིང་ཡིན་པ། རྒྱ་རོང་ཟེར་མཁན་དེ་ང་ཚོ་ཁམས་རེད། རྒྱ་མོ་ཚ་བ་རོང་ལ་རེད་དོ། ཁམས་ཕྱོགས་ལ་ཁམས་མ་དམའ་བ་ལ་དེ་ནི་ཕོ་རྒྱུ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གླིང་ལབ་ཀྱི་རེད་ཟེར་རོ། རྒྱ་རོང་ནས་བྱུང་བཞག་རྒྱུ་གི་སྙིང་པོ་ཡིན་པས་ན་རྒྱ་གླིང་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་རོ། ཁ་ཤས་ག་ལ་འདུག་འོ་དེ་རེད། རྒྱ་ལ་དྭགས་ནས་རྒྱ་ནག་འོ་རྒྱ་ནག་ནས་བྱུང་བཞག་རྒྱུ་དེ་ལ་སི་ན་ཏ་རེད་རོ། རྒྱ་ནག་ནས་བྱུང་བཞག་རྒྱུ་དེ་ལ་སི་ན་ཏ། རྒྱ་གར་ནས་བྱུང་བཞག་རྒྱུ་དེ་ལ་སུར་ན། སུར་ན། ད་ཁག་གསུམ་འདུག་འདུག་རོ། གཅིག་ནི། རྒྱ་མོ་ཚ་བ་རོང་ནས་བྱུང་བཞག་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གླིང་ལབ་ཀྱི་ཡོད་རེད། གཅིག་ནི་རྒྱ་ནག་ལ་བརྟེན་ནས་རྒྱ་ནག་རོ། རྒྱ་ནག་ཅའི་ན་རོ། ཅའི་ན་ཁོ་ཚོ་བསྐུར་ཡ་ཅིག་ཡོད་རེད། ད་ལྟ་རྒྱ་ནག་ལ་བརྟེན་ནས་བོད་དུ་ཡོད་ས་ཡོད་དེ། འདི་ནང་འདི་རྒྱུ་མཚན་ཡིན་ན་ནི་རྒྱ་ནག་གི་འདི་ག་ལ་འདུག་ཟེར་ན་སི་ན་ཏ། སི་ན་ཏ་ལབ་ཀྱི་འདུག་ཨ་ནི་རྒྱ་གར་ལ་དྭགས་ནས་བྱུང་བཞག་གི་གླིང་བུ་འདི་ལ་སུར་ན་ལབ་ཀྱི་འདུག་སུར་ན་འདྲ་བོ་འདྲ་བོ་ཡོད་རེད། ཡིན་ན་འདི་ཚོ་ཡོད་མ་རེད། འདི་ཚོ་བུམ་པ་དང་འདི་ཚོ་ཡོད་མ་རེད། འདི་ཚོ་ཡོད་མ་རེད། འདི་རི་མོ་འདི་ཚོ་ཡོད་མ་རེད། གཞན་གཅིག་པ་གཅིག་རྐྱང་ཡོད་རེད། ང་ཚོ་བོད་ཟླ་ལ་སོང་ཡོད་དོ། འདི་ལ་ཚིག་ཕྲད་དེ་ཚོ་ཡོད་མ་རེད། གོང་མ་ཚང་མ་རེད། རྒྱ་གར་ནས་བྱུང་བའི་ཞེས་བརྗོད་ཀྱང་། དེ་ནི་ག་རེ་ཟེར་ན་ད་གང་ཟག་མི་གཅིག་ག་རེ་ལབ་ཡོད་རེད་ཟེར་ན། རོལ་མོ་དེ་ད་མཁས་པ་ཞིག་གིས་མི་མཁས་པ་ཅིག་ག་རེ་ལབ་འདུག་ཟེར་ན། རྒྱ་གླིང་ལ་རི་སར་ཆི་བྱེད་ཡོད་རེད་བ། ག་རེ་ལབ་འདུག་ཟེར་ན། ང་རང་ཚོ་གི་ཆོས་ཐམས་ཅད་བོད་ཀྱི་ཆོས་ཐམས་ཅད་རྒྱ་གར་ནས་ཚུར་དར་རེད་ཟེར་བ། རྒྱ་གར་ནས་ཆོས་ཐམས་ཅད་རྒྱ་གར་ནས་བྱུང་བ་ཕལ་ཆེར་རྒྱ་གར་དེ་རང་ཡིན་ས་རེད་ལབ། རྒྱ་གར་དེ་རང་ཡིན་ས་རེད། རྒྱ་གར་སུར་ན་ལ་ཡིན་རོ། དེ་རང་ཡིན་ས་རེད། ག་རེ་ཟེར་ན། བོད་ཀྱི་ཆོས་ཀྱི་ཆོས་ཀྱི་རིགས་དེ་ཆ་ཚང་ཡིན་རོ། པ་རང་པ་ར་དེ་རྒྱ་གར་ནས་དར་རེད། ཁ་ལག་ཟ་ཡ་ཡིན་རོ། དེ་ཚང་མ་ཅའི་ན་ནས་དར་རེད། དུག་ལོག་གོན་ཡ་དེ་ཡིན་རོ། མོང་གོ་ལན་རོ། མོང་གོ་ལན། དུག་ལོག་མོང་གོ་ལན་དང་ཕྱུ་པ་དང་ཚང་མ་མོང་གོ་ལན་ཡོད་རེད། ཏོག་ཏོག་མོང་གོ་ལོག་པ། འདི་ཚང་མ་མོང་གོ་ལན་རང་རེད། དེ་རྒྱུ་མཚན་ལ་ཁོ་ག་རེ་ལབ་རེད། ཁོ་རང་གི་རི་སར་ཆི་བྱས་ནས་རོ། ད་དེ་རྒྱ་གར་དེ་རང་ཡིན་ས་རེད་ལབ། ཨ་ནི་རྒྱ་གར་དེ་ལ་ཡིན་རེད། རྒྱ་གར་དེ་ཡིན་པ་ལ་ཨ་ནི་བོད་ཀྱི་རི་མོ་དེ་ག་རེ་ཟེར་ན། འདི་ནང་རི་མོ་དེ་བཀྲ་ཤིས་རྟགས་བརྒྱད་དང་འབྲུག་དང་བྱ་འབྲུག་ཁ་སྦྱོར་དེ་འབྲུག་དོ། བཀྲ་ཤིས་རྟགས་བརྒྱད་དོ་དེ་ལ་དོ། འདི་ནི་བོད་ཀྱི་གསར་པ་བཟོ་རེད་ལབ། མཆོད་པའི་རྫས་རོ། མཆོད་པའི་རྫས་བཟོ་རེད། འདི་ཚོ་པ་ཏྲ་དེ་བཏང་སྟེ། བཀྲ་ཤིས་རྟགས་བརྒྱད་དེ་གསར་པ་བཟོ་རེད། འདི་ཆིངས་མ་ལ་ཡོད། འདི་ཆིངས་མ་དང་པོ་ཆིངས་མ་གཉིས་པ་ཆིངས་མ་གསུམ་དོ། འདི་ཚོ་ཨ་ནི། ཨོ། བོད་ཀྱི་གསར་པ་བཟོ་རེད་མ་གཏོགས་གཞན་པ་ཚང་མ་གཅིག་པ་རང་། འདི་པི་ལེན་ཡོད་རེད། འདི་ཆ་དེ་ཡོད་རེད་རོ། ཨ་ཧ་གོ་སོང་། ད་དེ་སོང་རོ། འདི་ལ་ག་ལབ་རོ། འདི་སྡོང་པོ་འདི་ལ་ག་ལབ་རོ། ཁ་བོ་ཆེ། ཁ་བོ་ཆེ། ཁ་བོ་ཆེ་ལ། འདི་ཚོ་ལ་ག་ལབ་རོ། ཆིངས་མ། འདི་ཚོ་ལ་ག་ལབ་རོ། འདི་ཤིང་འདི་ལ་ག་ལབ་རོ། མདའ། མདའ་ལབ་རོ། གླིང་ཤིང་ལབ་རོ། མདའ་ཤིང་ལབ་རོ། ཨ་ནི་འདི་ཚོ་གླིང་བུ་འདི་ལ་ག་ལབ་རོ། མཐེ་མིག་མཐེ་མིག་འདི་ཚོ་ལ་ག་ལབ་རོ། ཚིག་ཕྲད། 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 འདི་ལ་ག་ལབ་རོ། བུམ་གདན། བུམ་གདན། འདི་ལ་ག་རེ། ཚེ་བུམ། ཚེ་བུམ། འདི་ལ་ཏོག་འདི་ལ་ག་རེ། ཕུ་སྟེགས། ཕུ་སྟེགས། འདི་ལ་ག་ལབ་རེད། བཙན་པར། བཙན་པར། དེ་ནས་ཡང་དུ་མིང་སོང་། ཁྲི་སྐད། ཁྲི་སྐད། ཁྲི་སྐད་ལ་གོ་དེ་རེད། པི་སང་། ཨོ། འདི་ཚུར་ད་པི་པི་དེ་ལ་སྤྱི་བཏང་གི་མིང་དེ་ལ་པི་པི་ལབ། པི་སང་། འདི་ནང་ལོགས་དེ་ལ་པི་སང་ལབ་ལོ། འདི་གང་ཚུར་ལས་དེ་ལ་སྤྱི་ཚོགས་ཀྱི་མིང་དེ་ལ་པི་པི། ཨ་ནི་འགྱིག་གི་བཟོ་བཅོས་པི་ཡིན་ན་འགྱིག་པི། ཨ་ནི་རྩྭ་གི་བཟོ་བཅོས་ཡིན་ན་འདམ་པི། འདམ་པི་ལབ། ཨོ་འདམ་པི་ལབ། དེང་སང་འདི་ལ་ལབ་ན་ཡང་ཚང་མ་ལ་པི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 ་དང་ལབ་གི་རེད། དེ་ནང་སོ་སོ་ཧ་གོ་ན་མ་འོངས་པ་ལ་འདི་ལ་ལབ་དགོས་རོ། ཨ་ནི་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ཡོད་རེད་ཟེར་ན། ཨོ་ཧ་གོ་སོང་། ཧ་གོ་སོང་།